ཕྱག་ཚོད་12་ཡོལ་ཙམ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཉེ་ཡི་མཛའ་གྲོགས་ཡེ་ཤུའི་ཆོས་དཔོན་ཨར་ཆི་བི་ཤོབ་ཌེས་མོན་ཊུ་ཊུ་མཆོག་བཞུགས་སྒར་ཉེ་འཁྲིས་ཀང་ར་གནམ་ཐང་དུ་ཕེབས་འབྱོར་སྐབས། མགོན་པོ་གང་ཉིད་མཆོག་ཆེད་མངགས་གནམ་ཐང་དུ་ཆིབས་བསྒྱུར་བསྐྱངས་ནས་ཆོས་དཔོན་མཆོག་ལ་ཕེབས་བསུ་ཞུས་གནང་སོང་བ་དང་། ལྷག་པར་དུ་དེ་རིང་སྐུའི་མཛའ་གྲོགས་ཊུ་ཊུ་མཆོག་དང་སླར་ཡང་མཇལ་འཛོམས་བྱུང་བར་གང་ཉིད་ཐུགས་དགྱེས་ཚོར་ཆེན་པོ་བྱུང་ཡོད་པ་བཀའ་གནང་སོང་། Of course, because my dear friend, and firstly, human level, wonderful human being. Second level is spiritual, I think, genuine practitioner. And then thirdly, དང་ཐོག་འགྲོ་བ་མི་ཞིག་ཡིན་པའི་ཆ་ནས་ཆོས་དཔོན་ཊུ་ཊུ་མཆོག་ནི་མི་ཧ་ཅང་ཡག་པོ་ཅིག་དང་། གཉིས་པ་ཆོས་ཕྱོགས་ནས་བཤད་ན། ཁོང་དངོས་གནས་ཉམས་ལེན་པ་ཞིག་རེད། ངོས་གཉིས་བློ་ཐག་ཉེ་བའི་མཛའ་གྲོགས་ཤིག་ཆགས་ཡོད། ད་ཆ་ཁོང་དགུང་ལོ་བགྲེས་པོ་ཕེབས་ཡོད་པ་དང་། ལྷག་པར་དུ་ཉེ་ཆར་རང་ཁོང་གཤག་བཅོས་བཏང་ཚར་ཙམ་རེད། འོན་ཀྱང་ཁོང་གིས་བློ་ཐག་བཅད་ནས་ངོས་རང་ཐུག་འཕྲད་དུ་ཕེབས་པར་དགའ་ཚོར་དཔག་མེད་དུ་བྱུང་སོང་ཞེས་གསུངས་གནང་སོང་། ད་དུང་༸གོང་ས་མཆོག་གིས་གཞི་རྩའི་ཆོས་དཔོན་མཆོག་ཡེ་ཤུའི་གནམ་བདག་ཆོས་པ་ཞིག་ཡིན་ན་ཡང་། ཁོང་གིས་འཛམ་གླིང་འདིའི་ནང་གི་ཆོས་བརྒྱུད་ཚང་མར་གུས་ཞབས་གནང་གི་ཡོད་པ་དང་། དེ་རིང་སྔ་ཐོག་རང་ཁོང་པན་ཇབ་མངའ་ཁོངས་ཨམ་རིད་སར་གྲོང་ཁྱེར་ནས་རྡ་རམ་ས་ལར་ཕེབས་ཐོན་མ་གནང་གོང་། ཁུལ་དེར་རྟེན་གཞི་བྱས་པའི་གོལ་ཌེན་ཊེམ་པལ་ཧམ་སིག་གི་མགོན་ཁང་དུ་ཕེབས་ཡོད་པ་བཅས། ཁོང་ནི་རླབས་ཆེན་གྱི་སྐྱེས་བུ་ཞིག་ཡིན་པ་ཡང་གསུངས་གནང་སོང་། So I personally want to receive him here airport. He's a great person, really genuine good human being. གཞི་རྩའི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་ཆོས་དཔོན་ཊུ་ཊུ་མཆོག་ནས་དེ་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷོ་ཨ་ཧྥེ་རི་ཀའི་ནང་ཁོང་གི་འཁྲུངས་སྐར་སྐབས་ཆིབས་བསྒྱུར་གསོལ་འདེབས་ཞུས་ཡོད་ཀྱང་། སྐབས་དེར་རྒྱ་ནག་གཞུང་གི་གནོན་ཤུགས་འོག་ལྷོ་ཨ་ཧྥེ་རི་ཀའི་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཐོང་མཆན་ཕུལ་མེད་སྟབས། ཁོང་གིས་ལྷོ་ཨ་ཧྥེ་རི་ཀའི་གཞུང་ལ་སྐྱོན་བརྗོད་ཧ་ཅང་ཤུགས་ཆེ་གནང་ཡོད་པ་མ་ཟད། རྗེས་སུ་ཁོང་ཆེད་མངགས་བཞུགས་སྒར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཆེད་དུ་ཕེབས་ཡོད་པ་རེད། ཆོས་དཔོན་ཊུ་ཊུ་མཆོག་གིས་དེ་རིང་ཀང་ར་གནམ་ཐང་ཕྱི་ལོགས་སུ་༸གོང་ས་མཆོག་དང་ལྷན་རྒྱས་གསར་འགོད་པ་རྣམས་ལ། Oh, I'm so thrilled to be with my dear friend. Often things and people try to keep us apart, but the love that we have for each other and the goodness of God's universe ensures that we will meet. ཁོང་ད་རེས་སླར་ཡང་རང་གི་བློ་ཐག་ཉེ་བའི་མཛའ་གྲོགས་༸གོང་ས་མཆོག་དང་མཇལ་ཡག་བྱུང་བར་དགའ་སྤྲོ་དཔག་མེད་བྱུང་ཡོད་པ་དང་། གནས་སྟངས་དང་མི་ཁ་ཤས་ཀྱིས་ཆོས་དཔོན་མཆོག་དང་༸གོང་ས་མཆོག་མཇལ་འཛོམས་གནང་བཅུག་གི་མེད་ན་ཡང་། ལྷན་རྒྱས་གཉིས་བར་གྱི་མཛའ་བརྩེ་དང་དཀོན་མཆོག་གི་ཐུགས་རྗེའི་བྱིན་རླབས་ལ་བརྟེན་ནས་རྣམ་པ་གཉིས་ཡང་ཡང་མཇལ་འཛོམས་ཐུབ་ཀྱི་ཡོད་པ་གསུངས་གནང་སོང་། Why is China scared of you? And that is what surprises me, that maybe they are right, that a spiritual leader is something that has to be taken very, very seriously. ད་དུང་ཆོས་དཔོན་ཊུ་ཊུ་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་གཞུང་ནས་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཐོང་མཆན་ཕུལ་མེད་པའི་གནད་དོན་སྐོར་དང་འབྲེལ། རྒྱ་ནག་གཞུང་ནས་༸གོང་ས་མཆོག་ལ་འཇིགས་སྣང་བྱེད་ཀྱི་ཡོད་པ་ཤེས་རྟོགས་བྱུང་རྗེས། ཆོས་དཔོན་ཉིད་ཀྱང་ཧང་སང་དགོས་པ་བྱུང་སོང་ཞེས་དང་། སྐབས་དེར་དཀའ་ངལ་དེ་དག་འཕྲད་སྲིད་པའི་མགོ་རྔ་མེད་པ་དེ་ལྟར་ཡང་། དེ་སྔ་སྐུ་ཞབས་ནེལ་སན་མན་ཌེ་ལ་མཆོག་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་གནང་སྐབས་དཀའ་ངལ་གང་ཡང་མེད་པའི་ཐོག་ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁུལ་དེར་གདན་ཞུ་ཕུལ་ཐུབ་ཡོད་སྟབས། ཆོས་དཔོན་ཉིད་ནས་ཀྱང་༸གོང་ས་མཆོག་ཁུལ་དེར་གདན་ཞུ་ཕུལ་ཐུབ་རྒྱུའི་ཐུགས་རེ་གཟིགས་ཡོད་པ་སོགས་གསུངས་གནང་སོང་། More hospitable to goodness. དེ་རིང་ཡེ་ཤུའི་ཆོས་དཔོན་ཨར་ཆི་བི་ཤོབ་ཌེས་མོན་ཊུ་ཊུ་མཆོག་བཞུགས་སྒར་ཉེ་འཁྲིས་ཀང་ར་གནམ་ཐང་དུ་ཕེབས་འབྱོར་སྐབས། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཀྱང་ཆོས་དཔོན་མཆོག་ད་རེས་སླར་ཡང་བཞུགས་སྒར་དུ་ཕེབས་པར་འཚམས་འདྲིའི་སྣེ་ལེན་དང་སྦྲགས། ༸གོང་ས་མཆོག་དང་སྐུའི་མཛའ་གྲོགས་ཆོས་དཔོན་ཊུ་ཊུ་རྣམ་གཉིས་མཇལ་འཛོམས་བྱུང་བར་དགའ་ཚོར་ཆེན་པོ་བྱུང་ཡོད་པ་ཡང་གསུངས་གནང་ཡོད་པ་རེད། They are very good friends, and to receive Reverend Archbishop Desmond Tutu again in Dharamsala, it's exciting, and two of them are very good friends and get along very well. And I have had ཤེས་རྟོགས་བྱུང་བར་གཞིགས་ན། ཆོས་དཔོན་ཊུ་ཊུ་མཆོག་ད་རེས་བཞུགས་སྒར་དུ་ཉིན་གྲངས་ལྔ་ཡི་རིང་བཞུགས་ཞག་གནང་གི་ཡོད་པ་དང་། དུས་ཡུན་དེའི་ཁྲོད་ཀྱང་ཆོས་དཔོན་མཆོག་དང་༸གོང་ས་མཆོག་རྣམ་གཉིས་ནས་Book of Joy འམ་ཐད་སྒྱུར་ཞུས་ན་དགའ་སྤྲོ་འཁོལ་བའི་དཔེ་དེབ་ཅེས་པ་ལྗགས་རྩོམ་གནང་གཏན་འཁེལ་ཡོད་པ་དང་། དེ་བཞིན་རྡ་སྟེང་བོད་ཁྱིམ་སློབ་གྲྭར་ཆིབས་བསྒྱུར་བསྐྱང་རྒྱུའི་མཛད་འཆར་སོགས་ཡོད་པ་རེད་འདུག། We are coming to sit together and just enjoy our friendship and maybe talk about joy.